བཀྲ་ཤིས་བདེ་ལེགས། དེ་རིང་འདི་ལ་ཡ་ང་ཚོ་འདི་བུདྡྷ་དྲ་ཐོག་དཔེ་མཛོད་ཟེར་ཞིག་འདུག་ད་ལྟ་ཏིས་སྐོར་རེད། ནང་བསྟན་དཔེ་ཚོགས་ལྟེ་གནས་ཀྱི་ད་ལྟ་གི་དྲ་ཐོག་དཔེ་མཛོད་ཅིག་འདུག་དེ་གི་སྒང་ནས་ནི་ཡི་གེ་རྟགས་མ་ text file ནང་ལ་ཡོད་རྒྱུ་དེ་གི་དེ་ག་འདྲས་ཕབ་ལེན་བྱེད་དགོས་མེད་དེ་ལྟ་བུ་རོ། ད་འདི་ལ་ BDRC ལ་ནི་བྲིས་པ་ཡིན་ན་ནི་ Buddhist Digital Resource Centers ནི་འདི་སླེབས་ཀྱི་འདུག་འོ་དེ་རེད་དེ། ད་འདི་གི་ནང་ལོགས་ལ་ཁྱེད་རང་གི་དཔེ་ཆ་གི་མིང་བྲིས་དགོས་ར། དཔེ་ཆ་ཞིག་ན་ངས་སྤྱོད་འཇུག་གི་འགྲེལ་བ་ལ་ཞིག་ར། འདི་ཚེ་ར། དེ་ནས་འདི་ནང་ལོགས་ཅིག་ལྟ་ད། ཨོ་ཡ། དེའི་ནང་ལོགས་ལ་ཡིག་རྐྱང་ཀློག་ལབ་འདུག་འདིའི་སྒང་ལ་ཅི་ནས་ཤི་འདུག་ནས་ཡིག་རྐྱང་ཚང་མ་འདི་ལས་ས་དེ། དཔེ་ལས་ཚར་རེད། དེ་ནས་རེ་རེ་བྱས་ནས་ཀློག་དགོས་ཡོད་ན་ནི་སོ་སོ་ཁ་ཐུག་ད་ག་རང་ཀློག་བཞག་ན་འགྲིག་གི་འདུག་ནས་ཁྱེད་རང་གི་ཆེ་རུ་གཏོང་དགོས་ཡོད་ན་རེད། དེ་འདྲ་ཆུང་རུ་གཏོང་དགོས་ན་དུ་སུ་བཏང་ན་འགྲིག་གི་འདུག་དེ་ནས་དེ་དང་མཉམ་དུ་ཨ་ནི་ཞིབ་པར་དེ་ལྟ་དགོས་ཡོད་ན། ཞིབ་པར་དཔེ་ཆ་དངོས་གནས་དེ་རེད་བ། དེ་དང་མཉམ་དུ་ཁོ་རང་གི་ཡི་གེ་རྟགས་མ་ཅིག་འོ་འདུག་སེ་ཅིག་ཨ་ནི་ཕབ་ལེན་བྱེད་ཡ་དེ། དཔེ་ཆ་ཁོ་རང་ཕབ་ལེན་བྱེད་དགོས་ན་ཡི་གེ་རྟགས་མ་ཁོ་རང་ཕབ་ལེན་བྱེད་དགོས་ན་འདིའི་སྒང་ལ་ནས་བྱས་ན། ཡིག་རྐྱང་ཕབ་ལེན་ཟེར་ཅིག་ད་དེའི་སྒང་ལ་ནས་དེ་ནས་ཁ་བྱང་དེ་སོ་སོ་གི་རྒྱུ་རྒྱ། དེ་ནས་འདི་ནས་བྱས་ན་ནི་ཁོ་རང་ཕ་གིའི་སྒང་ལ་ཕབ་ལེན་བྱེད་བཞག་གི་རེད། ཐུགས་རྗེ་ཆེ།